ལོ་རིམ་4་པའི་སྐྱེ་དངོས་ཚན་རིག་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ད་ལོ་ང་ཚོ་ལོ་རིམ་4་པའི་སྐྱེ་དངོས་ཚན་རིག་ནང་ལོགས་ལ་ཡ། ཨ་ནི་འཚར་འཕེལ་དང་ལུས་ཁམས་གནས་ལུགས་གཉིས་པོ་དེའི་སྒང་ནས་ངོ་སྤྲོད་ཞུ་ཡ་རེད། ད་འཚར་འཕེལ་ཟེར་དུས་ཨ་ནི་ནམ་རྒྱུན་ང་ཚོས་མེར་མེར་པོ་དང་ནུར་ནུར་པོ་ལ་སོགས་པའི་ཨ་ནི་མངལ་ཆགས་པའི་རིམ་པ་མང་པོ་ཅིག་ང་ཚོས་གཞུང་ནས་གསུངས་པ་ནང་བཞིན། ཨ་ནི་ད་ལྟ་ཨ་ནི་སྐྱེ་དངོས་ཚན་རིག་ནང་ལོགས་ལ་ཡ་ཐོག་མར་མ་ཡི་མངལ་དུ་ཕ་མའི་ཨ་ནི་ཁམས་དཀར་དམར་གཉིས་འདུ་སྦྱོར་བྱུང་བ་ནས་བཟུང་ཨ་ནི་ལུས་ཆགས་པའི་རིམ་པ་གི་སྐོར་ལ་ཨ་ནི་ངོ་སྤྲོད་བྱེད་ཀྱི་ཡོད་རེད། ཨ་ནི་ལུས་ཁམས་གནས་ལུགས་ཟེར་བ་དེའི་ནང་ལོགས་ལ་ཨ་ནི་ད་ལུས་ཆགས་པའི་རྗེས་སུ་བྱིས་པ་བཙས་པའི་རྗེས་སུ་ཨ་ནི་ད་ལུས་ལས་སུ་འཇུག་པར་བྱེད་པའི་ཨ་ནི་ལུས་ཀྱི་དབང་པོའི་མ་ལག་མང་པོ་ཅིག་ཡོད་རེད། དབུགས་གཏོང་ལེན་གྱི་མ་ལག་ཟེར་དང་ཁྲག་འཁོར་སྐྱོད་ཀྱི་མ་ལག་ཟེར་དང་དབང་རྩའི་མ་ལག་ལ་སོགས་པའི་དེ་འདྲའི་གི་མ་ལག་མང་པོ་ཅིག་ཡོད་པ་དེ་ཚོ་ཨ་ནི་ད་ལྟ་ལུས་ཁམས་གནས་ལུགས་ཟེར་བ་དེའི་ནང་ལོགས་ལ་འགྲེལ་བཤད་ཞུ་གི་ཡོད་རེད། ཨ་ནི་ད་ནམ་རྒྱུན་ང་ཚོ་ཡང་འཚར་འཕེལ་དང་འཚར་ལོངས་ཟེར་གྱི་ཚིག་གཉིས་ཡོད་རེད། འཚར་ལོངས་ཟེར་ཡ་དེ་ད་ལྟ་འཚར་འཕེལ་ཟེར་ཡ་དེ་དང་གཅིག་པ་མ་ཡིན་པ་བྱས། འཚར་ལོངས་ཟེར་ཡ་དེ་ད་བྱིས་པ་ཞིག་བཙས་པ་ནས་བཟུང་ཨ་ནི་ཁོ་ལུས་དར་མ་མ་ཆགས་པའི་བར་གྱི་ད་བྱིས་པ་གི་ལུས་རྒྱས་ཀྱི་དུས་ཚོད་དེ། དུས་ཚོད་ཟེར་བ་རེད། ད་བྱིས་པ་གི་ལུས་རྒྱས་དེ་རེད། འཚར་འཕེལ་ཟེར་ཡ་དེ་དེ་མ་ཡིན་པ་བྱས། ཨ་ནི་བྱིས་པ་ཞིག་མ་ཡི་མངལ་དུ་ཆགས་པའི་ལུས་ཆགས་པའི་རིམ་པ་དེ་ལ་འཚར་འཕེལ་ཞུ་གི་ཡོད་རེད། ད་ང་ཚོ་འཚར་འཕེལ་གྱི་སློབ་ཚན་དངོས་གཞི་དེ་མ་འགྲོ་བའི་སྔོན་དུ་ཨ་ནི་ད་ལྟ་བར་དུ་ང་ཚོ་སྐྱེ་དངོས་ཚན་རིག་གི་ནང་ལོགས་ལ་ག་རེ་ཅིག་སྦྱངས་ཟིན་པ་དང་སྦྱང་རྒྱུ་ག་རེ་ཡོད་པ་ཨ་ནི་འདི་གི་སློབ་དེབ་དེ་ཚོ་ངོ་སྤྲོད་ཞུས་པ་ཡིན་ན། ཨ་ནི་ལོ་རིམ་དང་པོ་ནང་ལོགས་ལ་ང་ཚོ་སྐྱེ་དངོས་རིག་པ་གི་ངོ་སྤྲོད་ཟེར་གྱི་སློབ་དེབ་དེ་རེད། ཨ་ནི་འདི་ནང་ལོགས་ལ་ད་སྐྱེ་དངོས་རིག་པ་གི་སྤྱི་བཤད་འདྲ་བོ་ཅིག་འགྲེལ་བཤད་ཞུ་གི་ཡོད་རེད། དཔེར་ན་སྐྱེ་དངོས་ཡིན་པ་ལ་སྐྱེ་དངོས་ཀྱི་ཁྱད་ཆོས་ག་རེ་ཅིག་ཚང་དགོས་ཀྱི་རེད། ཨ་ནི་ཕྲ་ཕུང་ཟེར་དེ་ག་འདྲ་ཅིག་རེད། ཕྲ་ཕུང་ནང་ལ་དབང་གྲགས་ག་འདྲ་ཅིག་ཡོད་རེད། ཨ་ནི་དབང་གྲགས་དེ་ཚོ་གི་ཆེད་ལས་ག་རེ་རེད་ཟེར་གྱི་ད་དེ་གི་ངོ་སྤྲོད་དེ་ཞུ་གི་ཡོད་རེད། ད་ལོ་རིམ་གཉིས་པའི་སློབ་དེབ་འདི་ནང་ལོགས་ལ་ཡ་འཕེལ་འགྱུར་གྱི་རྣམ་གཞག་གི་སྐོར་ལ་ངོ་སྤྲོད་འགྲོ་གི་ཡོད་རེད། འཕེལ་འགྱུར་གྱི་རྣམ་གཞག་འདི་ཚན་རིག་པ་ཌར་ཝིན་གྱིས་བཏོད་པ་རེད། ཨ་ནི་ད་འཕེལ་འགྱུར་གྱི་རྣམ་གཞག་འདིའི་ནང་ལོགས་ལ་སྐྱེ་དངོས་ག་འདྲ་ཅིག་ཡིན་པ་ཡིན་ན་ཡང་སོ་སོའི་གི་ཁོར་ཡུག་ལ་བསྟུན་ནས་འགྱུར་བ་འགྲོ་གི་འདུག་ཟེར་བ་རེད། དཔེར་ན་ཉེ་རིགས་གཅིག་པའི་སེམས་ཅན་གཉིས་ད་ཁོར་ཡུག་སོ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 ་ལ་འདུག་གནས་བྱས་ཕྱིན་པ་ཡིན་ན་ཡང་ཨ་ནི་རིམ་གྱིས་ག་ལེ་ག་ལེ་ཉེ་རིགས་གཉིས་པོ་ཁོ་རང་ཡང་ཁོར་ཡུག་དེ་དང་བསྟུན་ནས་འགྱུར་བ་འགྲོ་བཞག་པ་དེ་འདྲ་ཡོང་གི་འདུག་ཟེར་ནས་ད་ཁོ་གི་འཕེལ་འགྱུར་གྱི་རྣམ་གཞག་ནང་ལོགས་ལ་འདུག་གསལ་པོ་བཀོད་ཡོད་རེད། ཨ་ནི་འདི་གི་ད་འཕེལ་འགྱུར་གྱི་སྐོར་གྱི་གནས་ཚུལ་རྒྱས་པ་དེ་ཨ་ནི་ད་ལྟ་ལོ་རིམ་གཉིས་པ་གི་སློབ་དེབ་ནང་ལ་འགྲོ་གི་ཡོད་རེད། ད་ལོ་རིམ་གསུམ་པ་གི་སློབ་དེབ་འདིའི་ནང་ལོགས་ལ་ཨ་ནི་རིགས་རྫས་དང་ཕྲ་ཕུང་གི་སྐོར་ལ་ངོ་སྤྲོད་བྱེད་ཀྱི་ཡོད་རེད། ད་རིགས་རྫས་དང་ཕྲ་ཕུང་ཟེར་དུས་ད་དཔེར་ན་ང་ཚོ་ཕ་མ་ནས་བུ་ཕྲུག་ལ་རྒྱུད་གཏོང་བྱེད་ཡས་ཀྱི་རྫས་དེ་རིགས་རྫས་རེད། ཨ་ནི་དེ་མ་ཟད་བུ་ཕྲུག་སོ་སོའི་གི་ད་ལུས་ཀྱི་དབང་པོ་ག་འདྲ་ཞིག་གྲུབ་ཀྱི་ཡོད་པ་ཡིན་ན་ཡང་འདི་གི་གནས་ཚུལ་ཚང་མ་རིགས་རྫས་ཀྱིས་འཁྱེར་འགྲོ་གི་ཡོད་རེད། ཨ་ནི་འདིའི་རྗེས་ལ་ལོ་རིམ་བཞི་པ་འདིའི་ནང་ལོགས་ལ་ད་ལྟ་ང་ཚོ་ད་ལུས་འཚར་འཕེལ་བྱུང་བ་དང་འདི་གི་སྐོར་ལ་ངོ་སྤྲོད་ཞུ་གི་ཡོད་རེད། ཨ་ནི་ལོ་རིམ་ལྔ་པའི་ནང་ལོགས་ལ་གོང་དུ་ལུས་ཀྱི་མ་ལག་མང་པོ་ཞིག་བཤད་ཡོད་པ་འདི་གི་ནང་ལོགས་ལ་ནད་འགོག་མ་ལག་ཟེར་ཡ་འདི་གི་སྐོར་ལ་ངོ་སྤྲོད་རྒྱས་པ་འགྲོ་གི་ཡོད་རེད། ད་ལྟ་ཨ་ནི་རྣམ་པ་ཚོ་གི་ནང་ལོགས་ན་ཡང་ལོ་སྔོན་མ་དེ་བ་ལ་ཨ་ནི་འཛིན་གྲྭ་སྔོན་མ་དེ་འདྲའི་ནང་ལ་མཉམ་ཞུགས་བྱེད་མ་ཐུབ་པ་དང་དེ་འདྲས་ཀྱི་ཡོད་པ་ཡིན་ན། ཨ་ནི་ད་ད་ལོ་འཛིན་གྲྭ་ཆ་ཚང་དྲ་ཐོག་ནང་ཚུགས་ཀྱི་ཡོད་པ་སོང་ཙང་ཨ་ནི་ད་འཛིན་གྲྭ་གཞན་པ་དེ་ཚོ་ནང་ལོགས་ན་ཨ་ནི་ད་སློབ་ཚན་སོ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 ་ལ་དོ་སྣང་གནང་ན་ཨ་ནི་མ་འགྲིག་པ་གང་ཡང་ཡོད་ཀྱི་མ་རེད་ཞུ་ཡ་ཡིན། ད་ད་ལྟ་གི་པར་རིས་འདི་ནང་ལོགས་ལ་ཡ་ཨ་ནི་དགེ་འདུན་པ་ཁ་ཤས་ཤིག་གིས་རྩོད་པ་རྩོད་བསྡད་པའི་རྣམ་པ་འདྲ་བོ་ཅིག་མངོན་གྱི་ཡོད་རེད། ད་དེ་འདྲ་བའི་རྩོད་པ་རྩོད་དུས་དགེ་འདུན་པ་ཚོས་ཨ་ནི་ཐལ་མོ་བརྡབ་པ་དང་རྐང་པ་བརྡབ་པ་དང་ཨ་ནི་ངག་ནས་བགྲོ་གླེང་བྱེད་ཡ་ལ་སོགས་པ་ཨ་ནི་ལུས་ཀྱི་རྣམ་འགྱུར་མང་པོ་ཅིག་བསྟན་གྱི་ཡོད་རེད། དེ་འདྲ་བའི་རྣམ་འགྱུར་ཚང་མ་ཡང་ལུས་ཀྱི་དབང་པོ་ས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 ོ་གི་ཨ་ནི་བྱ་བ་མི་འདྲ་བ་མི་འདྲ་བ་བྱེད་པ་ལ་བརྟེན་ནས་འབྱུང་གི་ཡོད་རེད། ད་དེ་འདྲ་བའི་དབང་པོ་ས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 ོ་གི་བྱ་བ་བྱེད་དུས་དབང་པོ་ཕན་ཚུན་ལ་ཨ་ནི་ག་འདྲ་སེ་ཅིག་བརྡ་ལན་འཕྲོད་ཀྱི་ཡོད་རེད། ཨ་ནི་དབང་པོ་དེ་ཚོ་ཆགས་ཡག་གི་ཕྲ་ཕུང་དེ་ཚོ་དཔེར་ན་མགོ་ཆགས་ཡག་གི་ཕྲ་ཕུང་འདྲ་བོ་ཡིན་ན་མགོ་སྒང་ལ་ག་འདྲ་སེ་སླེབས་པ་རེད། ལག་པ་ཆགས་ཡག་གི་ཕྲ་ཕུང་དེ་ཚོ་ལག་པ་སྒང་ལ་ག་འདྲ་སེ་སླེབས་པ་རེད། ད་ཕྲ་ཕུང་དེ་ཚོ་ལུས་ཀྱི་གནས་སོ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 ་ལ་ག་འདྲ་སེ་སླེབས་ཀྱི་ཡོད་རེད་ཡོད་མ་རེད། ཨ་ནི་ལུས་ཀྱི་གནས་སོ་སོ་ལ་སླེབས་པའི་ཕྲ་ཕུང་དེ་ཚོ་གིས་ཨ་ནི་གནས་གཞན་གྱི་ཕྲ་ཕུང་ལ་ག་འདྲ་སེ་འབྲེལ་བ་བྱེད་ཀྱི་ཡོད་རེད་ཟེར་གྱི་སྐོར་གྱི་ད་གནས་ཚུལ་རྒྱས་པ་དེ་ད་ལྟ་གི་སློབ་ཚན་འདིའི་ནང་ལོགས་ན་ཡོང་གི་ཡོད་རེད། ད་ལྟ་ང་ཚོ་མི་གི་ལུས་ལ་ཡོད་པའི་ཕྲ་ཕུང་ཚང་མ་རྩ་བའི་ཕྲ་ཕུང་རིགས་གཉིས་ཀྱི་ནང་ལོགས་ལ་འདུ་གི་ཡོད་རེད། དེ་ག་རེ་རེད་ཞུ་བ་ཡིན་ན། ཨ་ནི་མཚན་མའི་ཕྲ་ཕུང་དང་། ལུས་ཀྱི་ཕྲ་ཕུང་ཟེར་ནས་རིགས་གཉིས་ཕྱེ་གི་ཡོད་རེད། ཚད་མའི་ཕྲ་ཕུང་ཟེར་ཡ་དེ་ཨ་ནི་ང་ཚོ་གི་ད་ཁམས་དཀར་ཕྲ་ཕུང་དེ་དང་ཁམས་དམར་ཕྲ་ཕུང་གཉིས་པོ་དེ་རེད། ཁམས་དཀར་ཕྲ་ཕུང་དང་ཁམས་དམར་ཕྲ་ཕུང་གཉིས་པོ་དེ་ག་རེ་བརྒྱུད་བྱས་འབྱུང་གི་ཡོད་རེད་ཞུས་པ་ཡིན་ན། ཨ་ནི་སྐྱེ་ཕུང་གཞི་སྐྱེས་ཟེར་ཡ་གི་ཨ་ནི་ཕྲ་ཕུང་ཁག་བརྒྱད་ཀྱི་རིམ་པ་དེ་བརྒྱུད་བྱས་ཡོང་གི་ཡོད་རེད། ཨ་ནི་ལུས་ཀྱི་ཕྲ་ཕུང་ཟེར་ཡ་དེ་ད་ལྟ་ཁམས་དཀར་ས་བོན་དང་ཁམས་དམར་ས་བོན་གཉིས་པོ་དེ་འདུས་པ་ལ་བརྟེན་ནས་ཨ་ནི་ས་བོན་འདུས་གོང་བྱུང་བ་དེ་ནས་ད་ང་ཚོའི་གཟུགས་པོ་ཆགས་ཡ་གི་ཕྲ་ཕུང་མང་པོ་ཅིག་ཆགས་ཀྱི་ཡོད་རེད། དེ་ཚང་མ་ཨ་ནི་ལུས་ཀྱི་ཕྲ་ཕུང་རེད། ཨ་ནི་དེའི་ལུས་ཀྱི་ཕྲ་ཕུང་དེ་ཚོ་ཨ་ནི་འབྱུང་ཡ་དེ་ཟེར་བ་རེད། ད་ཁོའི་ཁ་གྱེས་ཡ་གི་རིམ་པ་དེ་གཟུགས་ཕུང་གཉིས་སྐྱེས་ཟེར་ཡ་གི་ཕྲ་ཕུང་གི་ལམ་དེ་ནས་བྱུང་གི་ཡོད་རེད། ད་ང་ཚོ་མི་འདྲ་བོ་ཅིག་ཆགས་པ་ལ་ཨ་ནི་ཕྲ་ཕུང་མང་པོ་ཅིག་ཆགས་དགོས་ཀྱི་ཡོད་རེད། ད་ཕྲ་ཕུང་དེ་ཡང་ཐོག་མར་ཨ་ནི་ཚད་མའི་ཕྲ་ཕུང་ཟེར་ཡ་གི་ཁམས་དཀར་ཕྲ་ཕུང་དང་ཁམས་དམར་ཕྲ་ཕུང་གཉིས་པོ་དེ་ནས་ཡོད་འདུས་བྱས་ཨ་ནི་ས་བོན་འདུས་གོང་ཟེར་ཡ་གི་ཕྲ་ཕུང་གཅིག་ཆགས་ཀྱི་ཡོད་རེད། ད་ས་བོན་འདུས་གོང་ཟེར་ཡ་གི་ཕྲ་ཕུང་དེའི་ནང་ལོགས་ལ་ཕ་གི་རིགས་རྫས་དང་མ་གི་རིགས་རྫས་གཉིས་ཀ་ཚང་བའི་ད་རིགས་རྫས་ཚང་བཞག་པ་ཅིག་རེད། ད་ལྟ་ཁམས་དཀར་ཕྲ་ཕུང་དང་ཁམས་དམར་ཕྲ་ཕུང་གི་ནང་ལོགས་ལ་རིགས་རྫས་ཕྱེད་ཀ་ཕྱེད་ཀ་མ་གཏོགས་ཡོད་མ་རེད། ད་དེ་འདྲ་བའི་རིགས་རྫས་གང་ཚང་ཚང་བའི་ནི་ས་བོན་འདུས་གོང་གི་ཕྲ་ཕུང་ཐོག་མ་དེ་ནས་བཟུང་བྱས་ནི་ད་ང་ཚོ་གི་ལུས་ཀྱི་ཕྲ་ཕུང་ཚང་མ་འདུག་སེ་འཕེལ་ནས་ཡོང་གི་ཡོད་རེད། ཕྲ་ཕུང་གཅིག་ནས་ཕྲ་ཕུང་གཉིས་འཕེལ། གཉིས་ནས་བཞི་འཕེལ། ཨ་ནི་བཞི་ནས་བརྒྱད་འཕེལ་ཡ་ལ་སོགས་པ་དེ་འདྲ་གི་མང་པོ་ཅིག་ཡོང་གི་རེད། དེ་འདྲ་བའི་ཕྲ་ཕུང་འཕེལ་ཡ་དེ་ལ་ཨ་ནི་གཟུགས་ཕུང་གཉིས་སྐྱེས་ཟེར་གྱི་ཡོད་རེད། ད་སྤྱིར་བཏང་ཕྲ་ཕུང་ཁ་གྱེས་ཡ་དེ་ལ་རིམ་པ་གཉིས་འདུག་ཟེར་གྱི་ཡོད་རེད། གཟུགས་ཕུང་གཉིས་སྐྱེས་ཟེར་ཅིག་དང་ཨ་ནི་སྐྱེ་ཕུང་གཞི་སྐྱེས་ཟེར་ཅིག་གཉིས་ཆགས་ཀྱི་ཡོད་རེད། གཟུགས་ཕུང་གཉིས་སྐྱེས་ཟེར་དེ་ད་ལྟ་ས་བོན་འདུས་གོང་འདི་ནས་ཨ་ནི་ང་ཚོ་གཟུགས་པོ་གང་ཚང་གི་ཕྲ་ཕུང་ག་ཚོད་ཅིག་ཡོད་པ་ཡིན་ན་འདི་ཆ་ཚང་འཕེལ་ཡ་དེ་གཟུགས་ཕུང་གཉིས་སྐྱེས་ཀྱི་ལམ་ནས་འཕེལ་གྱི་ཡོད་རེད། ཕྲ་ཕུང་གཅིག་ཕྲ་ཕུང་གཉིས་འགྱུར་ཡ་དེ་འདྲ་གི་ལམ་རེད། ད་སྐྱེ་ཕུང་གཞི་སྐྱེས་ཟེར་དུས་ཚད་མའི་ཕྲ་ཕུང་ཆགས་ཡ་གི་ཨ་ནི་ཕྲ་ཕུང་ཁ་གྱེས་ཡ་གི་རིམ་པ་དེ་རེད། འདི་ནང་ལ་ཐོག་མའི་ཕྲ་ཕུང་གཅིག་ནས་ཨ་ནི་མཐའ་མ་ཕྲ་ཕུང་ཚད་མའི་ཕྲ་ཕུང་བཞི་ཆགས་ཀྱི་ཡོད་རེད། ད་ང་ཚོ་མི་ལ་ཨ་ནི་ཆ་སྙོམས་སུ་ཕྲ་ཕུང་ག་ཚོད་ཅིག་ཡོད་པ་རེད་ཟེར་བ་ཡིན་ན། ང་ཚོའི་གཟུགས་པོ་ནང་ལོགས་ལ་ཨ་ནི་ཕྲ་ཕུང་ཁྲག་ཁྲིག་ཆེན་པོ་40ནས་50བར་ལ་ཡོད་པའི་སྐད་ཆ་བཤད་ཀྱི་ཡོད་རེད། ཁྲག་ཁྲིག་ཆེན་པོ་ཟེར་དུས་གྲངས་ཀ་གཅིག་གི་རྒྱབ་ལོགས་ན་ཀླད་ཀོར་13ཡོད་རེད། ད་དེ་འདྲ་བའི་ཕྲ་ཕུང་ཚང་མ་ཡང་ཐོག་མའི་ཕྲ་ཕུང་ཨ་ནི་ད་ལྟ་ས་བོན་འདུས་གོང་ཟེར་བ་ཨིན་ཇིའི་ནང་ལོགས་ལ་ཟེ་གོ་ཟེར་གི་ཨ་ནི་ཕྲ་ཕུང་དེ་ནས་ཆད་བཞག་གི་དེ་འདྲ་ཅིག་རེད། ད་དེ་འདྲ་བའི་ཕྲ་ཕུང་ཁྲག་ཁྲིག་ཆེན་པོ་40ནས་50བར་དུ་ཡོད་པ་འདི་ཚང་མ་ཨ་ནི་ལུས་ཀྱི་གནས་སོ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 ་ལ་འཁོད་བསྡད་ཡོད་རེད། ཨ་ནི་དཔེར་ན་སོ་སོ་མགོ་སྒང་ལ་ཕྲ་ཕུང་མང་པོ་ཅིག་འཁོད་ཡོད་རེད། ལག་པ་ལ་ཕྲ་ཕུང་མང་པོ་ཅིག་འཁོད་ཡོད་རེད། དེ་ནང་བཞིན་ལུས་ཀྱི་གནས་སྟོད་སྨད་བར་གསུམ་ལ་ཕྲ་ཕུང་མང་པོ་ཅིག་འཁོད་ཡོད་རེད། ཨ་ནི་དེ་འདྲ་བའི་ཕྲ་ཕུང་ཚང་མ་ལུས་ཀྱི་གནས་སོ་སོ་ལ་འཁོད་ཀྱི་ཡོད་རེད། དེ་ཡིན་ན་ཡང་ཕྲ་ཕུང་ཚང་མ་ལ་ཁོ་རང་ཚོ་གི་རིགས་རྫས་ཀྱི་འདི་ཐོག་མར་ཨ་ནི་ཁམས་ས་བོན་འདུས་གོང་ཟེར་གི་ཕྲ་ཕུང་འདི་ནང་ལོགས་ལ་རིགས་རྫས་ག་རེ་ཡོད་པ་འདི་དང་གཅིག་མཚུངས་མ་གཏོགས། ཨ་ནི་མགོ་གི་ཕྲ་ཕུང་ལ་རིགས་རྫས་གཞན་པ་ཅིག་ཡོད་པ་དང་། རྐང་པ་གི་ཕྲ་ཕུང་ལ་རིགས་རྫས་གཞན་པ་ཅིག་ཡོད་པ་དང་། ལག་པ་གི་ཕྲ་ཕུང་ལ་རིགས་རྫས་གཞན་པ་ཅིག་ཡོད་པ་དེ་འདྲའི་སྐད་ཆགས་ཀྱི་ཡོད་མ་རེད། ཁོ་རང་ཚོ་ཚང་མ་ལ་རིགས་རྫས་གཅིག་པ་ཆགས་ཀྱི་ཡོད་རེད། ད་རིགས་རྫས་གཅིག་པ་ཆགས་ཀྱི་ཡོད་པ་ཡིན་ན། ཨ་ནི་ཁོ་ཚོ་ཁ་ཤས་ཅིག་ལག་པ་ཆགས། ཁ་ཤས་ཅིག་མགོ་ཆགས། ཁ་ཤས་ཅིག་རྐང་པ་ཆགས། ཁ་ཤས་སྙིང་ག་ཆགས། ཨ་ནི་འདི་འདྲའི་གི་ད་ཁྱད་ཆོས་ཟེར་དགོས་རེད། འདི་གི་རྣམ་པ་ཡོང་དགོས་ཡ་ག་རེ་བྱས་ནས་ཆགས་ཀྱི་ཡོད་རེད་ཟེར་ཡ་གི་ད་དྲི་བ་འདི་ལ་ལན་འདི་ད་ལྟ་སློབ་དེབ་འདིའི་ནང་ལོགས་ལ་ཨ་ནི་ལུས་ཀྱི་འཚར་འཕེལ་ཟེར་ཡ་གི་ད་ལུས་ཆགས་པའི་རིམ་པ་འདི་གི་ནང་ལོགས་ལ་ཨ་ནི་འདི་གི་ལན་ཆ་ཚང་ཡོང་གི་ཡོད་རེད། ཨ་ནི་འདིའི་རྗེས་ལ་ཨ་ནི་ལུས་ཀྱི་དབང་པོ་ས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 ོ་གི་ཨ་ནི་ལུས་ཀྱི་དབང་པོ་གཅིག་དང་གཅིག་ལ་ད་འབྲེལ་ལམ་ཟེར་དགོས་རེད། འདི་ག་འདྲ་བྱེད་ཀྱི་ཡོད་རེད་ཟེར་གི་ད་ལན་འདི་ཨ་ནི་ལུས་ཁམས་གནས་ལུགས་ཟེར་གི་ཚན་པ་འདི་ནང་ལོགས་ལ་ཡོང་གི་ཡོད་རེད། ད་ལྟ་ང་ཚོ་འཚར་འཕེལ་གྱི་སློབ་དེབ་འདི་དངོས་གཞི་དངོས་སུ་འགྲོ་བ་ལ་ཨ་ནི་ཐོག་མར་ཨ་ནི་སློབ་དེབ་ཀྱི་ད་སྒྲོམ་གཞི་འདྲ་བོ་ཅིག་ཨ་ནི་ས་བཅད་ཀྱི་རྣམ་པ་འདྲ་བོ་ཅིག་ལྟོས་བྱས་སྐད་ཆ་བཤད་པ་ཡིན་ན། ཨ་ནི་ས་བཅད་འདྲ་བོ་ཅིག་ཁག་མི་འདྲ་བ་14ཅིག་སྐད་ཆ་བཤད་ཀྱི་ཡོད་རེད། ད་14ནང་ལོགས་ལ་ཨ་ནི་ཕྱེད་ཀ་འདྲ་བོ་ཅིག་ཨ་ནི་འཚར་འཕེལ་གྱི་བྱེད་རིམ་སྒང་ནས་སྐད་ཆ་བཤད་ཀྱི་ཡོད་རེད། ཨ་ནི་ཕྱེད་ཀ་དེ་ལུས་ཀྱི་མ་ལག་འདིའི་ནང་ལོགས་ལ་སྐད་ཆ་བཤད་ཀྱི་ཡོད་རེད། ད་འཚར་འཕེལ་གྱི་དང་པོ་དེ་འཚར་འཕེལ་གྱི་འབྱུང་བ་ཟེར་དུས། ད་འཚར་འཕེལ་ཟེར་དེ་གཙོ་བོ་ཨ་ནི་ང་ཚོ་སྐྱེ་དངོས་ནང་ལོགས་ན་ཨ་ནི་ཕྲ་ཕུང་རྐྱང་ལྡན་དང་ཕྲ་ཕུང་མང་ལྡན་ཟེར་གྱི་རིགས་མང་པོ་ཞིག་བཤད་ཀྱི་ཡོད་རེད། ད་འདིའི་ནང་ནས་ཕྲ་ཕུང་མང་ལྡན་གྱི་ ད་སྐྱེ་དངོས་ཀྱི་ད་འཚར་འཕེལ་བྱུང་སྟངས་དེ་རེད། ད་ཕྲ་ཕུང་མང་ལྡན་ཟེར་དུས་ད་ཕྲ་ཕུང་མང་པོ་ཅིག་མཉམ་དུ་ཚོགས་ནས་སྐྱེ་དངོས་གཅིག་གི་ལས་ཀ་བྱེད་ཀྱི་ཡོད་པ་ཡིན་ན། ཨ་ནི་ཐོག་མར་འཕེལ་འགྱུར་གྱི་ནང་ལོགས་ལ་ག་རེ་བྱེད་ཀྱི་རེད་ཟེར་བ་ཡིན་ན། ཐོག་མའི་གནས་སྐབས་སུ་ཕྲ་ཕུང་ཚང་མ་ཕྲ་ཕུང་རྐྱང་ལྡན་ཅིག་རེད། ཨ་ནི་ཕྱིས་སུ་ག་ལེ་ག་ལེ་འགྱུར་བ་ཐེབས་ནས་ཨ་ནི་ཕྲ་ཕུང་མང་ལྡན་གྱི་རྣམ་པ་ཅིག་ལ་ཆགས་པ་རེད་ཟེར་གྱི་ཡོད་རེད། དེ་འདྲའི་ཅིག་ཆགས་ཀྱི་ཡོད་པ་ཡིན་ན་དེ་འདྲའི་གི་ད་ཕྲ་ཕུང་རྐྱང་ལྡན་ཅིག་ཕྲ་ཕུང་མང་ལྡན་གྱི་ནི་རྣམ་པ་ལ་ག་འདྲ་ཞིག་བྱུང་བ་རེད་ཟེར་གྱི་དྲི་བ་ཅིག་ད་ལྟ་ཨ་ནི་སྐྱེ་དངོས་ཚན་རིག་གི་ནང་ལོགས་ལ་ཡོང་གི་ཡོད་རེད། ད་དྲི་བ་དེ་ལ་ལན་རྒྱག་ཡ་དེ་ཨ་ནི་ཁོང་ཚོ་ག་རེ་བྱེད་ཀྱི་ཡོད་རེད་ལབ་པ་ཡིན་ན། ཐོག་མར་ཕྲ་ཕུང་ཚང་མ་རྐྱང་ལྡན་ཡིན་པ་ཡིན་ན་ཡང་ཨ་ནི་ཁོ་རང་ཚོ་ཕྲ་ཕུང་ཁ་ཤས་ལས་ཀ་བྱེ་བྲག་པ་གཅིག་བྱེད་ཡ་ལ་ཆེད་ལས་ཡོད་པ་བྱས། ཕྲ་ཕུང་ཁ་ཤས་ལས་ཀ་བྱེ་བྲག་པ་གཞན་པ་གཅིག་བྱེད་ཡ་ལ་ཁྱད་ཆོས་ལྡན་པ་དེ་འདྲ་བོ་ཡོད་པ་གི་ད་ཕྲ་ཕུང་དེ་ཚོ་མཉམ་རུབ་འདྲ་བོ་བྱས་ནས་ཨ་ནི་ལས་ཀ་བྱེད་ཡོང་དུས་ག་ལེ་ག་ལེ་ཨ་ནི་ཕྲ་ཕུང་དེ་ཚོ་ཕྲ་ཕུང་མང་ལྡན་ཆགས་པ་རེད་ཟེར་གྱི་ད་རྣམ་གཞག་ཅིག་བཀོད་པ་རེད། དཔེར་ན་ཕྲ་ཕུང་གཅིག་ཁ་ལག་འཚོལ་ཡ་ལ་ཡག་པོ་ཡོད་པ་བྱས། ཕྲ་ཕུང་གཅིག་ཡང་དེ་འདྲའི་དཀའ་ལས་ཤུགས་ཆེན་པོ་རྒྱག་མ་དགོས་ཀྱི་ཡང་ཡིན་ན་ཡང་ཁ་ལག་དེ་ཚོ་འཇུ་ཡ་ལ་ཡག་པོ་རོགས་པ་ཡག་པོ་བྱེད་ཐུབ་ཀྱི་ཡོད་པ་དེ་འདྲ་ཅིག་ཡོད་པ་ཡིན་ན། ཨ་ནི་ཁོ་གཉིས་ཀ་ཨ་ནི་གཅིག་དེ་གིས་ཕྲ་ཕུང་འཚོལ་རོགས་བྱེད། ཁ་ལག་འཚོལ་རོགས་བྱེད། གཅིག་དེ་གིས་ཨ་ནི་ཁ་ལག་འཇུ་རོགས་བྱས་ནས་དེ་འདྲའི་གི་ཁོ་རང་གཉིས་ད་གཅིག་ཕན་གཅིག་གྲོགས་འདྲ་བོ་བྱས་ནས་མཉམ་དུ་བསྡད་ཡོང་དུས་ཨ་ནི་རིམ་གྱིས་ག་ལེ་ག་ལེ་ཁོ་རང་ཚོ་ཕྲ་ཕུང་མང་ལྡན་ཆགས་པ་རེད་ཟེར་ཡས་ཀྱི་ཁོང་ཚོ་གི་རྣམ་གཞག་འདྲ་བོ་ཅིག་བཀོད་པ་རེད། ད་རྣམ་གཞག་འདི་བདེན་དཔང་བྱེད་ཡས་ཀྱི་ཆེད་དུ་ད་ལྟ་ང་ཚོ་ཨ་ནི་དངོས་སུ་མཐོང་ཡས་ཀྱི་འདི་འདྲའི་སྐྱེ་དངོས་ནང་ལོགས་ལ་ཡོད་རེད་ཡོད་མ་རེད་ཟེར་ཁོང་ཚོ་གིས་བརྟག་དཔྱད་བྱེད་ཡོང་དུས་ད་ལྟ་ཡོད་བཞག་པའི་སྐྱེ་དངོས་འདི་འདྲའི་གི་ནང་ལོགས་ལ་འདི་འདྲའི་སྐབས་རེ་ཕྲ་ཕུང་རྐྱང་ལྡན་གྱི་རྣམ་པ་གནས་ཀྱི་ཡོད་པ་དང་སྐབས་རེ་ཕྲ་ཕུང་མང་ལྡན་གྱི་རྣམ་པ་འདྲ་བོ་གི་གནས་བཞག་པའི་ཨ་ནི་ཁོང་ཚོས་རྙེད་ཡོད་རེད། གཞན་གྱི་མིང་དེ་ལ་ཨ་ནི་ཉ་ཕུང་ཟེར་གྱི་ཡོད་རེད། ཉ་ཕུང་ཟེར་དེ་སྤྱིར་བཏང་ཨ་ནི་ང་ཚོ་ཧམ་བུ་གི་རིགས་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ཉ་ཕུང་ཟེར་དེ་ཨ་ནི་ནམ་རྒྱུན་ཁོ་རང་ཚོ་རྩ་བའི་ཆ་ན་ཕྲ་ཕུང་རྐྱང་ལྡན་གྱི་རྣམ་པ་ལ་གནས་ཀྱི་ཡོད་རེད། ཁ་ལག་ཡག་པོ་རག་པའི་སྐབས་སུ་ཕྲ་ཕུང་རྐྱང་ལྡན་ཅིག་ལ་བསྡད་ཀྱི་ཡོད་རེད། ད་ཡིན་ན་ཡང་སྐབས་རེ་ཁ་ལག་མ་རག་པ་འདྲ་བོ་དང་ཨ་ནི་ལུང་པ་ལ་ཟས་དཀོན་པོ་ཆགས་པའི་གནས་སྐབས་ཟེར་བ་རེད། ད་ཁོ་རང་ཚོ་བསྡད་ས་གི་ཁོར་ཡུག་ནང་ལོགས་ལ་ཟས་དཀོན་པོ་འདྲ་བོ་ཆགས་པ་ཡིན་ན་ཨ་ནི་ཁོ་རང་ཚོ་ཚང་མ་མཉམ་རུབ་ཀྱིས་ལས་ཀ་བྱེད་ཀྱི་ཡོད་རེད། མཉམ་རུབ་ཀྱིས་ལས་ཀ་བྱེད་དུས་ཕྲ་ཕུང་མང་ལྡན་གྱི་རྣམ་པ་ལ་ཆགས་ཀྱི་ཡོད་རེད། ད་འདི་གི་སྐོར་དེ་ད་ལྟ་འཚར་འཕེལ་གྱི་འབྱུང་བ་ཉ་ཕུང་ཟེར་བ་འདིའི་ནང་ལོགས་ལ་ཡོང་གི་ཡོད་རེད། དེ་ནས་དེའི་རྗེས་ལ་འཆར་སྒོ་འཕྱི་བ། འཆར་སྒོ་འཕྱི་བ་ཟེར་དུས་ཕྲ་ཕུང་ག་འདྲ་ཅིག་ཡིན་པ་ཡིན་ན་ཡང་ཁོ་ཕྲ་ཕུང་ནང་ལོགས་ལ་གལ་སྲིད་ཕྲ་ཕུང་གི་རིགས་ཁ་ཤས་ཅིག་ཨ་ནི་ཁོ་རང་སྐྱེ་དངོས་དེ་འཚོ་ཡ་ལ་ཕན་ཐོགས་མེད་པ་འདྲ་བོ་དང་གནོད་ཀྱི་འདྲ་བོ་ཡོད་པ་ཡིན་ན་ཁོ་ཚོ་མེད་པ་བྱེད་ཀྱི་ཡོད་རེད། མེད་པ་བྱེད་པ་དེ་ཕྲ་ཕུང་ཁོ་རང་ལ་ཨ་ནི་ཁོ་རང་གི་ད་གཟུགས་པོ་ནང་ལོགས་ལ་ཁོ་རང་ཨ་ནི་འཆི་འགྲོ་ཡ་གི་དེ་འདྲའི་གི་བྱེད་ལས་འདྲ་བོ་ཅིག་རང་ཆས་སུ་ལྡན་བསྡད་ཡོད་རེད། ཨ་ནི་འདི་ལ་འཆར་སྒོ་འཕྱི་བ་ཟེར་བ་རེད། དཔེར་ན་ང་ཚོ་སྦལ་པ་འདྲ་བོ་ཅིག་ཆུང་ཆུང་སྐབས་སུ་བལྟས་པ་ཡིན་ན་ཁོ་ལ་མཇུག་མ་དེ་ཡོད་རེད། དེ་ཡིན་ན་ཡང་ཁོ་ཆེན་པོ་ཆེན་པོ་ཆགས་ཀྱིན་ཆགས་ཀྱིན་ག་ལེ་ག་ལེ་མཇུག་མ་དེ་ལྷག་འགྲོ་གི་རེད། ལྷག་འགྲོ་ཡ་དེ་ག་རེ་ཟེར་ལབ་པ་ན་ཁོ་རང་ལ་འཆར་སྒོ་ཁོ་གི་མཇུག་མ་ནང་ལ་ཡོད་པའི་ཕྲ་ཕུང་དེ་ཚོ་ལ་འཆར་སྒོ་འཕྱི་བ་གི་རྐྱེན་བྱས་ནས་ཕྲ་ཕུང་ཆ་ཚང་ད་ག་རེ་ཟེར་དགོས་རེད། འཇིག་འགྲོ་བ་དེ་འདྲ་ཆགས་པ་རེད། དེ་ནང་བཞིན་ང་ཚོ་གི་མི་གི་ལག་པ་ཐོག་མའི་མ་གི་མངལ་གྱི་གནས་སྐབས་སུ་ཡོད་པའི་གནས་སྐབས་ལ་ཨ་ནི་ལག་པ་དེ་ཤ་རྡོག་རྡོག་འདྲ་བོ་ཅིག་ཆགས། ཨ་ནི་ག་ལེ་ག་ལེ་ཨ་ནི་ལག་པ་ང་ཚོ་མཛུབ་གུ་སོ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 ་ཁ་གྱེས་པ་འདྲ་བོ་དེ་འདྲ་རྣམ་པ་ཆགས་ཀྱི་ཡོད་རེད། ཡིན་ན་འདི་བར་དུ་གི་ཕྲ་ཕུང་དེ་ཚོ་ཁོ་ཕྲ་ཕུང་གི་འཆར་སྒོ་འཕྱི་བ་ཕྲ་ཕུང་འཇིག་ཡས་ཀྱི་ཁྱད་ཆོས་དེ་གིས་ཁོ་མེད་པ་བྱས་བཞག་པ་རེད། ནི་འདི་གི་སྐོར་དེ་འཆར་སྒོ་འཕྱི་བ་ནང་ལ་ཡོང་གི་རེད། ཨ་ནི་འདིའི་རྗེས་ལ་ས་བོན་འདྲེས་སྦྱོར་འཚར་འཕེལ་གོ་རིམ་གོང་མའི་རིམ་པ་ཟེར་འདི་རེད། ད་འདི་ནང་ལོགས་ལ་ཨ་ནི་ཐོག་མར་ཨ་ནི་ཁམས་དཀར་དམར་གཉིས་འདུས་པའི་ས་བོན་འདྲེས་སྦྱོར་ཆགས་ཀྱི་ཡོད་རེད། ཁམས་དཀར་དམར་གཉིས་འདུས་པའི་ས་བོན་འདྲེས་སྦྱོར་མ་ཆགས་པའི་སྔོན་དུ་ཁམས་དཀར་དམར་ག་འདྲས་ཆགས་ཀྱི་ཡོད་རེད། ཁམས་དཀར་དམར་འབྱུང་སྟངས་ག་འདྲས་ཅིག་རེད་ཟེར་གྱི་ད་སྐོར་གྱི་བྱུང་རིམ་འདི་ཨ་ནི་ང་ཚོས་སྐྱེ་ཁུངས་བཞི་གྱེས་ཟེར་གྱི་རིམ་པ་འདི་ཤེས་ཀྱི་ཡོད་རེད། ད་མཛའ་འབྲེལ་ཆོ་གྱེས་ཟེར་དུས་ཕ་མ་གཉིས་ལུས་སྦྱོར་བྱེད་པའི་གནས་སྐབས་སུ་ཨ་ནི་མ་གི་མཚན་མ་ལ་ཨ་ནི་ཕ་གི་ཨ་ནི་ཁམས་དཀར་པོ་དེ་འགྲོ་གི་ཡོད་རེད། ཁམས་དཀར་པོ་འགྲོ་དུས་ཨ་ནི་ཁམས་དཀར་པོ་དེ་ཁམས་དམར་པོ་ནས་སྒང་ནས་ཡོད་པ་ད་ག་རང་ལ་ཚད་ཅིག་འགྲོ་གི་ཡོད་རེད། ཚད་ནས་འགྲོ་ཡ་དེ་ཨ་ནི་ཁོ་རང་མིག་ནས་ལྟ་ནས་འགྲོ་བཞག་པ་འདྲ་བོ་དང་ཡང་གཞན་པ་གིས་ཁྲིད་ནས་འགྲོ་བཞག་པ་དེ་འདྲ་གང་ཡང་མ་ཡིན་པ་བྱས། ཁོ་རང་རྫས་ཀྱི་དབང་གིས་རྫས་ཀྱི་ནུས་པ་ལ་བརྟེན་ནས་ཨ་ནི་རྫས་དེ་ལ་རྫས་ཕན་ཚུན་གྱི་བརྡ་ལ་བརྟེན་ནས་ད་གང་ལྟར་ཁམས་དཀར་པོ་དེ་ཁམས་དམར་པོ་ཡོད་ས་གི་ས་ཆ་དེ་ལ་རྫས་ཀྱི་ད་བརྡ་སྟོན་ནས་འགྲོ་ཐུབ་ཀྱི་ཡོད་རེད། ཨ་ནི་འདི་གི་སྐོར་དེ་ཨ་ནི་མཛའ་འབྲེལ་ཆོ་གྱེས་ནང་ལོགས་ལ་ཡོང་གི་ཡོད་རེད། ད་མངལ་གནས་གསར་གྱི་སུབ་འགྱུར་གྱི་དུས་རིམ་ཟེར་བའི་སྐབས་སུ་ད་ ད་མ་གི་མངལ་དུ་ཨ་ནི་ཁམས་དཀར་དམར་གཉིས་འདུས་པ། ཁམས་དཀར་དམར་གཉིས་འདུས་པའི་རྗེས་སུ་ཨ་ནི་ད་ལྟ་ས་བོན་འདུས་གང་ཟེར་གྱི་ཕྲ་ཕུང་ཐོག་མ་དེ་གྲུབ་ཀྱི་ཡོད་རེད། ཕྲ་ཕུང་ཐོག་མ་དེ་གྲུབ་ནས་ཨ་ནི་ཕྲ་ཕུང་གཉིས་སུ་གྱེས། གཉིས་ནས་བཞི་རུ་གྱེས། བཞི་ནས་བརྒྱད་གྱེས་ཀྱི་ཨ་ནི་རིམ་པ་འདི་བརྒྱུད་དགོས་ཀྱི་ཡོད་རེད། འདི་གི་བརྒྱུད་ནས་འགྲོ་གི་ཡོད་རེད། ད་མ་གི་མངལ་དུ་ཐོག་མའི་ས་བོན་འདུས་གང་འདི་བྱུང་ནས་ཨ་ནི་ས་བོན་ཁག་གཉིས་མ་གྱེས་པའི་བར་ལ་ཨ་ནི་ཆུ་ཚོད་24་ཅིག་གི་དུས་ཚོད་ཅིག་འགོར་དགོས་རེད། གཉིས་ནས་བཞི་གྱེས། བཞི་ནས་བརྒྱད་གྱེས་ཀྱི་ད་འདི་བར་ལ་མདོར་བསྡུས་ན་གང་ལྟར་ཁམས་དཀར་དམར་གཉིས་འདུས་ནས་ཨ་ནི་མ་གི་མངལ་གྱི་ད་སྒོ་བར་དུ་མ་སླེབས་པའི་བར་ལ་ཨ་ནི་ཉི་མ་གསུམ་འགོར་གྱི་རེད། འདི་གི་བར་གྱི་ད་བྱེད་རིམ་འདི་ལ་ཨ་ནི་སུབ་འགྱུར་གྱི་དུས་རིམ་ཟེར་གྱི་ཡོད་རེད། སུབ་འགྱུར་གྱི་དུས་རིམ་འདིའི་ནང་ལ་གཙོ་བོ་ཕྲ་ཕུང་ཁ་གྱེས་ཡས་ཀྱི་ལས་ཀ་མ་གཏོགས་གཞན་པ་ནི་ཕྲ་ཕུང་དེ་ཚོ་ཁ་ཤས་སྒོ་ཕྱེ་ཡ་དང་ཨ་ནི་དབང་པོ་ཆགས་ཡ་དང་དབང་པོ་མི་འདྲ་བ་སོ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 ་ཆགས་ཡ་གི་ནི་རིམ་པ་འདི་ད་ལྟ་འགྲོ་གི་ཡོད་མ་རེད། ད་སུབ་འགྱུར་གྱི་དུས་རིམ་གྱི་རྗེས་སུ་ཨ་ནི་དྲོད་སྒྲོམ་གྲུབ་པའི་བྱེད་རིམ་ཟེར་ཡ་འདི་ཡོང་གི་རེད། ད་དྲོད་སྒྲོམ་གྲུབ་པའི་བྱེད་རིམ་ཟེར་ཡ་འདིའི་ནང་ལོགས་ལ་ད་ལྟ་སུབ་འགྱུར་གྱི་དུས་རིམ་སྐབས་སུ་འཕེལ་བཞག་པའི་ཕྲ་ཕུང་མང་པོ་ཡོད་པ་དེ་ཚོ་ལ་ཨ་ནི་ད་ལྟ་དབང་པོ་གྲུབ་པའི་གི་ད་རིམ་པ་སྔོན་མ་ཨ་ནི་ཕུང་གྲུབ་ཟེར་དེ་གྲུབ་པའི་གི་འགོ་རྩོམ་གྱི་ཡོད་རེད། ཨ་ནི་ཕུང་གྲུབ་གྲུབ་ཡོང་དུས་ད་ད་ལྟ་ཕྲ་ཕུང་མ་གི་མངལ་ལ་ཕྲ་ཕུང་མང་པོ་འཕེལ་བཞག་པ་དེ་ཚོའི་གི་ནང་ལ་ད་རིམ་པ་འདྲ་བོ་ད་ཕྱི་ལ་ཡོད་པའི་རིམ་པ་གཅིག་བྱས། ཨ་ནི་བར་ལ་ཡོད་པའི་རིམ་པ་གཅིག་བྱས། ཨ་ནི་ནང་ལ་ཡོད་པའི་རིམ་པ་གསུམ་བྱས་ནས་ད་རིམ་པ་སོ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 ་གི་ཕྲ་ཕུང་གི་ཨ་ནི་དབང་ཕྲ་སོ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 ་གྲུབ་པའི་ལ་ཨ་ནི་གཞི་བྱེད་ཀྱི་ཡོད་རེད། དཔེར་ན་ཕྱི་ལ་ཡོད་པའི་དབང་ཕྲ་དེ་ཚོ་གིས་ག་རེ་གྲུབ་པའི་གི་གཞི་བྱེད་ཀྱི་ཡོད་རེད་ལབ་པ་ཡིན་ན་ང་ཚོ་ལུས་ཀྱི་པགས་པ་གྲུབ་པའི་གི་ནི་དབང་ཕྲ་གྲུབ་ཀྱི་ཡོད་རེད། ཨ་ནི་དེ་མ་ཟད་པའི་དེ་ན་ང་ཚོ་གི་ཀླད་པ་གི་དབང་རྩ་དེ་ཚོ་གྲུབ་པའི་གི་གཞི་བྱེད་ཀྱི་ཡོད་རེད། ཨ་ནི་དེའི་རྗེས་ལ་ཨ་ནི་བར་ལ་ཡོད་པའི་ཨ་ནི་དབང་ཕྲ་དེ་ཚོ་ཨ་ནི་ཁྲག་གི་ཕྲ་ཕུང་གྲུབ་པའི་ལ་སོགས་པ། ཨ་ནི་སྙིང་ཁམས་ཀྱི་ཤ་སྒྲིམ་གྲུབ་པའི་དང་དེ་འདྲའི་གི་ལ་སོགས་པའི་ཨ་ནི་ཤ་སྒྲིམ་མང་པོ་གྲུབ་པའི་གི་ཕུང་གྲུབ་གྲུབ་ཀྱི་ཡོད་རེད། ཨ་ནི་དེའི་རྗེས་ལ་ནང་ལ་ཡོད་པའི་ཨ་ནི་ནང་གི་རིམ་པ་ལ་ཡོད་པའི་ཨ་ནི་ཕུང་གྲུབ་དེ་ཚོ་གིས་ག་རེ་གྲུབ་ཀྱི་རེད་ཟེར་བ་ཡིན་ན། ཨ་ནི་གློ་བ་གི་ཕྲ་ཕུང་གྲུབ་པའི་དང་ཨ་ནི་ཤ་རྨེན་གྲུབ་པའི་གི་ཕྲ་ཕུང་ལ་སོགས་པ་གྲུབ་ཡོང་གི་རེད། ད་དྲོད་སྒྲོམ་གྲུབ་པའི་བྱེད་རིམ་གྱི་ས་བཅད་ཀྱི་རྗེས་ལ་ཨ་ནི་དབང་རྩ་མ་ལག་ཆགས་ཚུལ་དེ་བཤད་ཀྱི་ཡོད་རེད། ད་ལྟ་ད་དྲོད་སྒྲོམ་གྲུབ་པའི་བྱེད་རིམ་གྱི་རྗེས་སུ་ནི་དབང་པོ་མང་པོ་ཞིག་ཆགས་ཀྱི་ཡོད་རེད། ཡིན་ན་ཡང་ད་ལྟ་འདིའི་ནང་ལོགས་ལ་སློབ་དེབ་འདིའི་ནང་ལོགས་ལ་འགྲེལ་བཤད་ག་རེའི་ཐོག་ལ་འགྲེལ་བཤད་ཞུ་གི་ཡོད་རེད་ཞུ་བ་ཡིན་ན། ཨ་ནི་དབང་རྩ་མ་ལག་ཆགས་ཚུལ་གྱི་ཨ་ནི་ཀླད་པའི་དབང་པོ་ཆགས་ཡས་ཀྱི་ཨ་ནི་སྟེང་ནས་འགྲེལ་བཤད་ཞུ་གི་ཡོད་རེད། ཨ་ནི་དབང་པོ་གཞན་དེ་ཚོ་གྲུབ་ཚུལ་དེ་རིགས་པ་འདྲ་བོ་འདྲ་བོ་བྱས་ནས་ཨ་ནི་ཕན་ཚུན་ལ་ཁ་སྦྱར་བཞག་འདྲ་བོ་ཅིག་རེད། ད་ལྟ་བར་དུ་བཤད་བཞག་པའི་ས་བཅད་དེ་ཚོའི་ནང་ལོགས་ལ་གཙོ་བོ་ག་རེ་ཞུ་དགོས་རེད་ཟེར་བ་ན། འཚར་འཕེལ་བྱེད་རིམ་ཟེར་ཡས་ཀྱི་རིམ་པ་དེ་ཆགས་ཀྱི་ཡོད་རེད། ལུས་ཆགས་རིམ་དེ་ཆགས་ཀྱི་ཡོད་རེད། ཨ་ནི་ད་འདི་གི་རྗེས་ལ་ཨ་ནི་ལུས་ཆགས་ནས་ཨ་ནི་ལུས་གནས་མ་ལག་ཟེར་གྱི་འདིའི་སྐོར་ལ་འགྲེལ་བཤད་རྒྱག་དགོས་རེད། ད་འདིའི་ནང་ལོགས་ལ་པགས་པ་དང་ནད་འགོག་མ་ལག་ཟེར་ད་རིམ་པ་མང་པོ་བྱུང་དགོས་རེད། ཨ་ནི་པགས་པ་རུས་པ་ཤ་གནད་ང་ཚོའི་གི་ལུས་ལ་ཡོད་པའི་ད་པགས་པ་གི་ཕྲ་ཕུང་གཅིག་ཆགས་ཀྱི་ཡོད་རེད། ཨ་ནི་རུས་པ་གི་ཕྲ་ཕུང་གཅིག་རིགས་མི་འདྲ་བ་གཅིག་ཆགས་ཀྱི་ཡོད་རེད། དེའི་རྗེས་ལ་ཨ་ནི་ཤ་གནད་གྲུབ་པའི་གི་ད་ཕྲ་ཕུང་གཙོ་ཆེ་བ་ཁ་ཤས་ཅིག་དེ་འདྲ་ཆགས་ཀྱི་ཡོད་རེད། དེ་ཚོ་གི་སྐོར་ལ་ཨ་ནི་ས་བཅད་འདིའི་ནང་ལོགས་ལ་འགྲེལ་བཤད་ཞུ་གི་ཡོད་རེད། ཨ་ནི་དེའི་རྗེས་ལ་ནད་འགོག་མ་ལག་གི་སྐོར་ལ་འགྲེལ་བཤད་ཞུ་གི་ཡོད་རེད། ད་ལྟ་ང་ཚོ་ལུས་ཀྱི་ནང་ལོགས་ལ་ཨ་ནི་མ་ལག་མང་པོ་ཞིག་ཡོད་པའི་གི་ནང་ནས་མ་ལག་གཅིག་ནད་འགོག་མ་ལག་ཆགས་ཀྱི་ཡོད་རེད། ནད་འགོག་མ་ལག་འདི་ད་ནམ་རྒྱུན་ང་ཚོ་རྣམ་པ་ཚོ་གི་ད་ཕལ་ཆེར་མཁྱེན་གྱི་ཡོད་ཀྱི་རེད། ཨ་ནི་ད་ལྟ་ང་ཚོ་ད་ལྟ་འདི་ད་ཏོག་དབྱིབས་ནད་ཡམས་འདི་གི་རྐྱེན་བྱས་ནས་ཨ་ནི་ནད་འགོག་མ་ལག་གི་སྐོར་ལ་ཕལ་ཆེར་མང་པོ་ཞིག་ལ་རྒྱུས་ཡོད་ཆགས་ཡོད་ཀྱི་རེད། ད་ལྟ་ནད་འགོག་མ་ལག་འདི་གིས་ང་ཚོའི་གི་གཟུགས་པོ་ལ་ཕྱི་ནས་ཡོད་པའི་ཨ་ནི་ད་དུག་སྲིན་དང་འདི་འདྲའི་གི་རིགས་མང་པོ་ཅིག་ལ་གདོང་ལེན་བྱེད་ཀྱི་ཡོད་རེད། མ་ཟད་ཨ་ནི་སོ་སོའི་གི་གཟུགས་པོ་ནང་ལོགས་ལ་ཨ་ནི་ན་ཚ་ག་འདྲ་ཅིག་ཡོད་པ་ཡིན་ན་ཡང་ན་ཚ་འདི་ཚོ་ལ་གདོང་ལེན་བྱེད་ཡས་ཀྱི་ཐབས་ཤེས་འདི་ནད་འགོག་མ་ལག་གིས་བྱེད་ཀྱི་ཡོད་རེད། ད་ལྟ་ནད་འགོག་མ་ལག་འདི་ཡག་པོ་ཡོད་པ་ཡིན་ན་ཨ་ནི་ཕྱི་ལོགས་ཀྱི་དུག་སྲིན་འདི་འདྲའི་མང་པོ་ཅིག་ལས་སླ་པོ་ངང་ལ་ཨ་ནི་མེད་པ་བཟོ་ཐུབ་ཀྱི་ཡོད་རེད། དཔེར་ན་ང་ཚོ་ད་ལྟ་ཏོག་དབྱིབས་ན་ཚ་འདི་ཨ་ནི་མི་ལོ་གཞོན་པ་དེ་འདྲའི་མང་པོ་ཅིག་ལ་ཞེ་དྲག་ཨ་ནི་སྐྱོན་མི་རྒྱག་པ་འདྲ་བོ་ཅིག་ཆགས་ཀྱི་འདུག་འདི་ཆགས་ཡ་དེ་གཙོ་བོ་ག་རེ་ཟེར་བ་ཡིན་ན་ལུས་ཀྱི་ནང་གི་ནད་འགོག་མ་ལག་དེ་ཤུགས་ཆེན་པོ་ཡོད་པ་སོང་ཙང་ ཁོང་ཚོས་ཀྱི་ད་ལྟ་ཏོག་དབྱིབས་ན་ཚ་གི་དུག་སྲིན་འདི་ལ་གདོང་ལེན་བྱེད་ཟེར་དགོས་རེད། ད་འདི་རྩ་མེད་བཟོ་ཐུབ་ཀྱི་ཡོད་རེད། གལ་སྲིད་ནད་འགོག་མ་ལག་འདི་ཞན་པོ་ཡོད་པ་ཡིན་ན་ཕར་ཕྱོགས་འདི་གི་དུག་སྲིན་འདི་གིས་ཨ་ནི་དུག་སྲིན་འདི་ལ་ལག་མ་ཁེལ་བ་འདྲ་བོ་ཆགས་ནས་ད་དུག་སྲིན་འདི་གིས་གཟུགས་པོ་ལ་གནོད་སྐྱོན་ཆེ་འདྲ་བོ་དང་འདི་འདྲ་ཆགས་ཀྱི་ཡོད་རེད། ཨ་ནི་འདི་རྗེས་ལ་ཁྲག་གི་འཁོར་སྐྱོད་མ་ལག་ཟེར་དུས་ཁྲག་གི་འཁོར་སྐྱོད་མ་ལག་ནང་ལོགས་ན་ཨ་ནི་གཟུགས་པོ་གི་ད་སྙིང་ག་ནས་ཁྲག་ཡར་གཏོང་ལེན་བྱེད་ཡ་དང་ཨ་ནི་གཟུགས་པོ་ནང་གི་ཁྲག་གཙང་མ་མེད་པ་དེ་ཚོ་ཡར་ཨ་ནི་ཚུར་སྙིང་ག་ལ་ལེན། སྙིང་ག་ནས་འདུག་མཁལ་མ་ལ་བཏང་བྱས་ད་གང་ལྟར་ཁྲག་གཟུགས་པོ་ལ་ཁྲག་འཁོར་སྐྱོད་བྱེད་ཡ་གི་ཨ་ནི་མ་ལག་དེ་ཚོ་ལ་ཁྲག་གི་འཁོར་སྐྱོད་མ་ལག་ཟེར་ཞུ་གི་ཡོད་རེད། འདི་གི་སྐོར་འདི་ཨ་ནི་ད་ལྟ་ཁྲག་གི་འཁོར་སྐྱོད་མ་ལག་གི་སབ་ཇེཀ་འདི་ནང་ལོགས་ན་ཤེས་ཀྱི་ཡོད་རེད། ཨ་ནི་འདི་རྗེས་ལ་སྐྱེ་དངོས་མ་ལག་ཟེར་དེ། ད་སྐྱེ་དངོས་མ་ལག་འདི་ནང་ལ་གཙོ་བོ་ཨ་ནི་ང་ཚོ་གི་དབུགས་གཏོང་ལེན་བྱེད་ཡ་དེ་རེད། འདི་དང་འབྲེལ་ཡོད་ཀྱི་དབང་པོ་དེ་ཚོ་གི་ལས་ཀ་བྱེད་ཡ་དེ་ཡི་ནང་ལ་དབང་པོ་དེ་ན་དཔེར་ན་ཁ་སྣ་ཁུང་ཨ་ནི་ང་ཚོའི་གློ་བ་ལ་སོགས་པ་དེ་ཚོ་དང་འབྲེལ་བ་ཡོད་པའི་ཨ་ནི་མ་ལག་དེ་ལ་སྐྱེ་དངོས་མ་ལག་ཟེར་གྱི་རེད། འདི་ད་འདི་གི་སབ་ཇེཀ་འདི་ནང་ལོགས་ལ་རྒྱས་པ་ཤེས་ཀྱི་ཡོད་རེད། ཨ་ནི་ནུས་རྒྱུ་ཆེ་ཆུང་ཟེར་བའི་འདིའི་སྐབས་སུ་ད་ང་ཚོ་གི་ད་གཟུགས་པོ་ལ་བཅུད་དགོས་ཡས་ཀྱི་ཟས་མང་པོ་ཞིག་ཟ་གི་ཡོད་རེད། ཟས་དེ་ཚོ་ཟ་ནས་ཨ་ནི་ཟས་ཀྱི་བཅུད་དེ་ཚོ་ལེན་ཡས་ཀྱི་ཨ་ནི་ག་རེ་ཟེར་དགོས་རེད། ད་རིམ་པ་དེ་ང་ཚོ་གཟུགས་པོ་ནང་ལོགས་ལ་ཕོ་བ་ལ་སོགས་པ་དེ་ཚོ་གིས་བྱེད་ཀྱི་ཡོད་རེད། དེ་ཚོ་གི་བྱེད་རིམ་འདི་ད་ཨ་ནི་ནུས་རྒྱུ་བྱེད་རིམ་ཟེར་གྱི་ཡོད་རེད། ཨ་ནི་ནུས་རྒྱུ་བྱེད་རིམ་འདིའི་ནང་ལོགས་ལ་གཙོ་བོ་ཨ་ནི་ང་ཚོ་ཕོ་ཁ་བྱས། ཕོ་ཁ་ནས་ཨ་ནི་ད་རྒྱུ་མ་ཆེ་ཆུང་རིགས་གཉིས་ཤིག་ཡོད་རེད། ད་དེ་ཚོ་གིས་ཨ་ནི་ལས་ཀ་བྱེད་ཀྱི་ཡོད་རེད། འདིའི་རྗེས་ལ་སྙིགས་དོར་བྱེད་རིམ། སྙིགས་དོར་བྱ་བ་ཟེར་དེ་ད་ཟས་ཟ་བ་དེ་ཨ་ནི་ག་རེ་ཟེར་དགོས་རེད། ནུས་རྒྱུ་བྱེད་རིམ་འདི་གི་བརྒྱུད་ནས་ད་ཟས་ནང་ལོགས་ཀྱི་བཅུད་ཆ་ཚང་ལེན་ནས་ད་འདི་གི་སྙིགས་དོར་ཟེར་བ་ད་སྙིགས་མའམ་ཡང་ན་རོ་ལྷག་བཞག་པ་དེ་ཨ་ནི་ད་གཟུགས་པོ་ནས་ཕྱི་ལོགས་ལ་འདོར་དགོས་དུས་ཨ་ནི་འདི་འདོར་ཡ་གི་འདི་ལ་ཡང་གཟུགས་པོ་གི་བྱེད་རིམ་མང་པོ་ཞིག་ཡོད་རེད། དེ་ཚོ་ཡང་ཨ་ནི་ང་ཚོ་དབང་པོ་མང་པོ་ཅིག་གིས་མཉམ་རུབ་ཀྱི་ཐོག་ནས་ལས་ཀ་བྱེད་ཀྱི་ཡོད་རེད། འདི་གི་བྱེད་རིམ་འདི་ད་ནི་སྙིགས་དོར་བྱ་བ་ཟེར་གྱི་ད་སབ་ཇེཀ་འདི་ནང་ལོགས་ལ་འགྲེལ་བཤད་རྒྱབ་ཀྱི་ཡོད་རེད། ཨ་ནི་འདིའི་རྗེས་ལ་རིགས་དངོས་སྐྱེ་འཕེལ། ད་སྐྱེ་དངོས་ག་འདྲ་ཅིག་ཡིན་པ་ཡིན་ན་ཡང་ཁོ་རང་ཨ་ནི་ཁོ་རང་འཚོ་བ་མ་ཟད་ཁོ་གི་རིགས་རྒྱུད་དེ་ཨ་ནི་རྒྱུད་པ་མང་པོ་སྤེལ་དགོས་ཀྱི་ཡོད་རེད། འདི་སྤེལ་གྱི་བྱེད་རིམ་འདི་ལ་རིགས་དངོས་སྐྱེ་འཕེལ་གྱི་བྱེད་རིམ་ཟེར་གྱི་ཡོད་རེད། ད་རིགས་དངོས་སྐྱེ་འཕེལ་གྱི་བྱེད་རིམ་འདི་ནང་ལོགས་ལ་གཙོ་བོ་རིགས་གཉིས་ཤིག་ཡོད་རེད། དཔེར་ན་འཁྲིག་སྦྱོར་གྱི་ལམ་ནས་ཨ་ནི་རིགས་དངོས་སྤེལ་ཡ་གཅིག་དང་འཁྲིག་སྦྱོར་མ་ཡིན་པའི་ལམ་ནས་རིགས་དངོས་སྤེལ་ཡ་གཅིག་གཉིས་ཡོང་གི་རེད། ད་འདི་ནང་ལ་ང་ཚོ་མི་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་འཁྲིག་སྦྱོར་གྱི་ལམ་ནས་རིགས་དངོས་སྤེལ་ཡ་གི་བྱེད་ཀྱི་ཡོད་རེད། ད་རིགས་དངོས་སྐྱེ་འཕེལ་གྱི་བྱེད་རིམ་འདི་ནང་ལོགས་ལ་ང་ཚོ་གི་ཨ་ནི་སྐྱེ་ཕུང་གཞི་སྐྱེས་ཟེར་གྱི་འབྱུང་བ་འདི་ཨ་ནི་ངོ་སྤྲོད་ཞུ་གི་ཡོད་རེད། ཨ་ནི་འདིའི་རྗེས་ལ་སྙོམས་སྒྲིག་བྱ་བ་ཟེར་དུས་ད་ང་ཚོའི་གཟུགས་པོ་ལ་ལས་སུ་འཇུག་པར་བྱེད་པའི་ཨ་ནི་ལུས་ཀྱི་མ་ལག་མང་པོ་ཞིག་ཡོད་རེད། ལུས་ཀྱི་མ་ལག་མང་པོ་ཡོད་པ་དེ་ཚོ་གིས་ད་སོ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 ་གི་ཨ་ནི་ལས་ཀ་སོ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 ་གི་གང་བྱེད་དགོས་པ་དེ་སོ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 ་བྱེད་ཀྱི་ཡོད་རེད། དེ་ཡིན་ན་ཡང་ད་དེ་འདྲ་བའི་ལུས་ཀྱི་མ་ལག་ཚང་མ་ལ་ལུས་ཡོངས་རྫོགས་ལ་སྟངས་འཛིན་བྱེད་མཁན་ཁོ་རང་ཚོ་ཚང་མ་མཉམ་དུ་ལས་ཀ་བྱེད་བཅུག་མཁན་གྱི་ཨ་ནི་མ་ལག་རྩ་བའི་མ་ལག་གཉིས་ཤིག་ཡོད་རེད། དེ་དབང་རྩ་མ་ལག་གཅིག་དང་ཨ་ནི་ནང་མའི་མ་ལག་ཟེར་དེ་གཉིས་ཡོད་རེད། ད་དབང་རྩ་མ་ལག་དེ་གིས་སྤྱིར་བཏང་གཟུགས་པོ་ལ་སྟངས་འཛིན་བྱེད་ཀྱི་རེད། སྟངས་འཛིན་བྱེད་པ་དེ་ཡང་ཨ་ནི་མྱུར་པོ་སྟངས་འཛིན་བྱེད་དང་ཡང་ཁོ་མྱུར་པོ་མེད་པ་ཆགས་འགྲོ་བ་དེ་འདྲ་ཡོད་རེད། ནང་མའི་མ་ལག་ཟེར་གྱི་ད་ཁོ་གི་གཟུགས་པོ་སྟངས་འཛིན་བྱེད་ཀྱི་ཡོད་རེད། དེ་ཡིན་ནའི་སྟངས་འཛིན་བྱེད་དེ་དབང་རྩ་མ་ལག་ནང་བཞིན་མགྱོགས་པོ་ཡོད་མ་རེད། ཨ་ནི་ག་རེ་ཟེར་དགོས་རེད། ལྷོད་ལྷོད་ངང་ལ་ལས་ཀ་བྱེད་ཀྱི་ཡོད་རེད། ལྷོད་ལྷོད་ངང་ལ་ལས་ཀ་བྱེད་ཡ་མ་ཟད་ཁོ་གི་གཟུགས་པོ་ནང་ལོགས་ལ་ལས་ཀ་བྱེད་ཀྱི་དུས་ཚོད་དེ་ཡང་རྒྱུན་རིང་པོ་ཆགས་ཀྱི་ཡོད་རེད། ཨ་ནི་ནང་མའི་མ་ལག་གིས་ད་གཟུགས་པོ་ལ་སྟངས་འཛིན་བྱེད་ཡ་དེ་ག་རེ་བརྒྱུད་བྱེད་ཀྱི་ཡོད་རེད་ལབ་ན། གཟུགས་པོ་ནང་ལོགས་ལ་ད་ཧོར་མོན་ཟེར་གྱི་སྨན་ལབ་ཀྱི་འདུག་སྨན་རྫས་ཟེར་དེ་བརྒྱུད་གཏོང་བྱས་ནས་ཨ་ནི་གཟུགས་པོ་ལ་སྟངས་འཛིན་བྱེད་ཀྱི་ཡོད་རེད། དེ་འདྲ་བའི་སྨན་རྫས་དེ་གཟུགས་པོ་ལ་གཟུགས་པོ་གི་ཁག་སོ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 ་ལ་ག་རེ་བརྒྱུད་བྱས་གཏོང་གི་རེད་ཞུ་བ་ཡིན་ན་ཁྲག་བརྒྱུད་བྱས་གཏོང་གི་ཡོད་རེད། འདི་གི་ད་ནང་མའི་མ་ལག་དང་དབང་རྩ་མ་ལག་གི་སྐོར་དེ་སྙོམས་སྒྲིག་བྱ་བ་ཟེར་གྱི་འདི་གི་ནང་ལོགས་ལ་ཤེས་ཀྱི་ཡོད་རེད། མདོར་བསྡུས་ནས་བཤད་པ་ཡིན་ན་སློབ་དེབ་འདིའི་ནང་ལོགས་ལ་རྩ་བའི་ཨ་ནི་འཚར་འཕེལ་བྱེད་རིམ་ཟེར་ཚན་པ་གཅིག་དང་ཨ་ནི་ལུས་གནས་མ་ལག་ཟེར་གྱི་ཚན་པ་གཉིས་པོ་དེ་གི་ད་ནང་ང་ཚོ་ལོ་རིམ་བཞི་པ་གི་སློབ་དེབ་འདིའི་ནང་ལ་སྦྱང་ཡ་གི་ཨ་ནི་རིམ་པ་གཉིས་པོ་དེ་འདུག་སེ་རེད་ཞུ་ཡ་ཡིན། ཨ་ནི་འདི་གི་སྒང་ནས་ད་དེ་རིང་གི་སློབ་ཚན་འདི་མདོར་བསྡུས་འདྲ་བོ་བྱས་ནས་འདུག་མཚམས་བཞག་གི་ཡིན། ཨ་ནི་དྲི་བ་འདྲ་བོ་ཡོད་པ་ཡིན་ན་ད་ལྟ་འཛིན་གྲྭ་ཚོགས་པ་འདི་ནང་ལོགས་ན་གཏོང་རོགས་བྱེད་ཞུ་ཡ་ཡིན།